སྤྱི་ཟླ་5པའི་ཚེས་6ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་བརྙན་བརྒྱུད་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་རྒྱང་སྲིང་གནང་བའི་སྐབས། སྲིད་སྐྱོང་བློ་བཟང་སེང་གེ་ལགས་དྲ་ཐོག་ནས་ལྷན་ཞུགས་དང་འབྲེལ། ཁོང་ཉིད་ནས་ད་ལྟའི་ཆར་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་ཇེ་སྡུག་འགྲོ་བཞིན་ཡོད་པའི་ཁྲོད། བོད་མི་གནས་སྡོད་ས་ཁུལ་ཁག་ཏུ་ཡང་ནད་པ་ཇེ་མང་ཐོན་བཞིན་ཡོད་དུས། བཀའ་ཤག་ནས་འབྲེལ་ཡོད་རྣམ་པའི་ལྷན་དུ་བཀའ་བསྡུར་རིམ་པ་གནང་རྗེས། བོད་མིའི་སྤྱི་ཚོགས་ཁྲོད་ནད་ཡམས་ཁྱབ་གདལ་འགོག་ཐབས་སུ། ཕྱི་ཚེས་9འམ་རེས་གཟའ་ཟླ་བ་ནས་བདུན་ཕྲག་གཅིག་རིང་བོད་མིའི་གཞིས་སྒར་ཡོངས་རྫོགས་སྒོ་རྒྱ་བསྡམ་རྒྱུའི་ཐག་གཅོད་གནང་ཡོད་སྐོར་གསུངས་སོང་། བདུན་ཕྲག་གཅིག་རིང་ག་ལ་དང་པོ་གཞིས་ཆགས་ཁག་ཚང་མ་སྒོ་རྒྱག་རོགས་གནང་། སྒོ་བརྒྱབ་པ་ཡིན་ན་ཨ་ནི་ནད་ཡམས་འདི་མ་ཁྱབ་ཡ་ལ་ཨ་ནི་ཕན་ས་རེད། ད་ཛ་དྲག་གནས་སྟངས་མཁྱེན་དགོས་པ་རེད། ད་རྡ་རམ་ས་ལ་ཡིན་ན་ཡང་ཛ་དྲག་ཆགས་བསྡད་ཡོད། མེག་ལོར་ནས་བྱས་བྱས་གཡས་གཡོན་བྱས་ནང་ལ་ཨ་ནི་བོད་མི་མང་པོ་ཞེ་པོ་ཞིག་ན་ཡོང་གི་འདུག་ད་ག་ནང་བཞིན་གངས་སྐྱིད་ལ་ཡིན་ན་ཡང་ཨ་ནི་ན་ཚ་དེ་སླེབས་བསྡད་ཡོད་རེད། ལྷན་ཁང་ཁག་ནང་ལ་ཨ་ནི་ཉིན་ལྟར་རེ་བཞིན་ལས་བྱེད་རེ་རེ་གཉིས་གཉིས་གསུམ་རེ་འདི་ཐོན་ཡོང་གི་འདུག་ནང་མི་དང་ལས་བྱེད་ཚང་མ་བསྡོམས་པ་ཡིན་ན་54ད་ན་ཚ་འགོས་བྱས་ད་ཟུར་བཀག་བྱས་བསྡད་བསྡད་ཡོད་རེད། ད་སྨན་བཅོས་བྱས་བསྡད་བསྡད་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ཡིན་ན་ཡང་ད་ལན་ཐེངས་དང་པོ་ད་རིང་བརྩིས་པ་ཡིན་ན་ཉི་མ་8སྒོ་བརྒྱབ་བཞག་ཡོད། ད་ཛ་དྲག་གི་ཚོགས་ཆུང་དེ་འདྲས་ཡོད་པ་ཡིན་ན་ད་ཕྱག་ལས་གནང་དགོས་ཡ་དེ་འདྲས་ཡོད་པ་ཡིན་ན་གནང་ཡ་མ་གཏོགས་བཀའ་ཤག་ཡིན་ནའི་དྲ་རྒྱ་བརྒྱུད་ཚོགས་ན་མ་གཏོགས་གཅིག་པའི་དངོས་སུ་འཛོམས་བྱས་ཚོགས་ཡ་དེ་ཡོང་གི་མི་འདུག་ད་ལྟའི་དུས་སྐབས་སུ་ནད་ཡམས་འགོག་རྒྱུའི་ཐབས་ལམ་གཞན་པ་གཅིག་ནི་སྔོན་ཁབ་བསྐྱོན་རྒྱུ་དེ་ཡིན་དུས། སྔོན་ཁབ་དེ་བཞིན་ད་ཆ་རྒྱ་གར་ནང་འདང་ངེས་མེད་པའི་སྐུ་ངལ་ཞིག་འཕྲད་བཞིན་ཡོད་ཀྱང་། སྨན་ཁབ་བཟོ་ཚོང་ཁང་སི་རམ་གྱིས་རིམ་པས་དབུས་ས་གཉིས་ཀྱི་གཞུང་དང་སྒེར་བཅས་པ་ཚང་མར་ཚོང་འགྲེམས་གནང་འགོ་བཙུགས་རྒྱུའི་ཡོངས་གྲགས་གནང་ཡོད་དུས། དེ་ཚང་མས་རག་ཐབས་གནང་ན་ཕྱག་དངུལ་བོད་མིའི་སྒྲིག་འཛུགས་ནས་གནང་རྒྱུ་ཡིན་སྐོར་འདི་ལྟར་གསུངས་སོང་། གཞི་རྩའི་ཉོ་ཡ་འདི་ང་ཚོ་དབུས་ནས་ཐབས་ཤེས་བྱེད་ཀྱི་ཡིན་ཏེ། ཡག་ཤོས་དེ་ས་གནས་ས་ཐོག་ནས་ད་སྔོན་ཁབ་ག་པར་ཉོ་ཡ་ཡོད་པ་ཡིན་ན་ཡང་ཉོ་རོགས་གནང་། ད་འདི་གི་འགྲོ་སོང་འདི་ཨ་ནི་དབུས་རང་ནས་བཀའ་ཤག་རང་ནས་བཏང་ཡག་གི་ཨ་ནི་ཐག་གཅོད་བྱས་ཚར་བ་ཡིན། གཞན་ཡང་སྲིད་སྐྱོང་མཆོག་གིས་ད་ལྟའི་ཛ་དྲག་གི་དུས་སྐབས་འདིར། འཛིན་སྐྱོང་བཀའ་ཤག་གི་མ་དངུལ་ནས་སླར་ཡང་ཧིན་སྒོར་1000000ཏོག་དབྱིབས་སྔོན་འགོག་དང་སྨན་བཅོས་ཆེད་འགྲོ་སོང་གཏང་རྒྱུའི་ཐག་གཅོད་གནང་ཟིན་ཡོད་པ་མ་ཟད། དཔལ་ལྡན་དགའ་ལྡན་ཕོ་བྲང་དང་སྐུ་ཚབ་དོན་གཅོད་ཁག་ཅིག་ནས་ཀྱང་སྨན་དང་སྲོག་རླུང་བཅས་པའི་ཆེད་རོགས་རམ་གནང་བཞིན་ཡོད་སྐོར་གསུངས་སོང་ལ། གཞིས་སྒར་ཁག་གི་སྨན་ཁང་ཁག་ཏུ་སྲོག་རླུང་དང་སྨན་བཅས་པ་གང་ཉོ་དགོས་ཀྱང་འགྲོ་སོང་ཆ་ཚང་འཛིན་སྐྱོང་ནས་གནང་རྒྱུའི་ཞལ་བཞེས་ཡང་གནང་སོང་། བདུན་ཕྲག་དེའི་ནང་ནད་གཞི་ཕོག་པའི་གྲངས་ཀ་དེ་484ཞིག་ཆགས་བསྡད་ཀྱི་འདུག་བདུན་ཕྲག་འདིའི་ནང་རྒྱ་གར་ནང་གི་ས་གནས་26དང་བལ་ཡུལ་ནང་གི་ས་གནས་བཞི་ནས་ནད་པ་གསར་པ་484ཐོན་འདུག་འདིའི་སྐོར་འཕྲོད་བསྟེན་ལས་ཁུངས་ཀྱི་བསྟན་འཛིན་ཟླ་གསལ་ལགས་ཀྱིས་ངོ་སྤྲོད་གནང་གསལ། བློ་ཕམ་པའི་གནས་ཚུལ་ཅིག་ལ་ཨ་ནི་བདུན་ཕྲག་དེའི་ནང་འདས་གྲོངས་སུ་སོང་བ་མི་གྲངས་བརྒྱད་ཅིག་ཆགས་ཀྱི་འདུག་ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་གནང་བར་གཞིགས་ན་རྒྱ་བལ་གཉིས་ནང་ནད་མནར་བཞིན་པ་1169འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།